ད་ལྟ་གང་ས་ཁ་སང་ང་ཚོ་དེ་བོད་མི་སྒྲིག་འཛུགས་དྲ་རྒྱ་ནས་འདི་གསལ་བསྒྲགས་བྱས་ཡོད་རེད། RC དུ་བ་ལ་དེབ་སྐྱེལ་བྱེད་ཡས་དེ་ཨོན་ལའིན་དེབ་སྐྱེལ་བྱེད་དགོས་རེད། གཉིས་པ་དེ་Return Visa 1 year multi entry བཟོས་ཡོད་རེད། དེ་ཡིན་དུས་ཕྱི་རྒྱལ་སུ་ཕེབས་མཁན་ཡིན་པ་ཡིན་ན་ཡང་Return Visa སྔོན་མ་ཡིན་ན་ཡང་བསྐྱར་ཞུ་བསྡད་དགོས་ཀྱི་རེད་བ། ཕ་གི་སླེབས་ནས་ཞུ་དགོས་ཀྱི་ཡོད་མེད་དེ་ནས་ཞུ་དགོས་ཀྱི་རེད་བ། ད་དེ་ག་ཆགས་འདུག་ཟེར་ན་ལོ་གཅིག་བྱས་multi entry ལོ་གཅིག་ཞུས་ཚར་བའི་གཞུག་ལ་ཕྱི་རྒྱལ་ག་ཚོད་ཕེབས་པ་ཡིན་ནའི་ཚུར་རྒྱ་གར་ལོག་ཆོག་གི་རེད། ང་ཚོ་དེ་སྤྱི་ཚོགས་ནང་དཀའ་ངལ་ཏོག་ཙམ་འཕྲད་ཡོང་གི་རེད། ང་སྔོན་མ་ད་ལྟ་དེ་ད་དེ་མ་ཞུས་ན་འགྲིག་ས་རེད་འོ། ང་དཀའ་ངལ་དེ་འདྲ་འགའ་ཤས་ཞུ་མཁན་དེ་འདྲ་བྱུང་སོང་། གང་ཟེར་ན། ཉི་མ་10་དོན་དག་འགྲོ་གི་ཡོད་པ་ཡིན་ན་དང་ཤོས་རྒྱ་གར་གཞུང་ཚབ་ཆེད་ཚད་བྱས་Return Visa ཞུས་བསྡད་དགོས་ཀྱི་འདུག་དེ་ནི་ཞུ་ཡ་མ་རག་པ་ཡིན་ནའི་རེད་ད། དེ་ཡིན་དུས་གང་ལ་ད་Return Visa multi entry དེ་ལོ་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་RC དེ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་། ཁ་སང་གསལ་བསྒྲགས་འདི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། སྤྱི་ཟླ་3་པའི་ནང་ཚུད་RC ཚང་མ་ཨོན་ལའིན་རེ་ཇི་སི་ཊར་བྱེད་དགོས་ཀྱི་ཡོད་རེད་ད་མི་མང་གིས། དེ་ཚོ་ངས་འདི་ཡིན་གཅིག་མིན་གཅིག་གསར་འགྱུར་བརྒྱུད་ལམ་ཁག་ནས་མཁྱེན་པ་བཟོས་གནང་རོགས་གནང་། RC ཡོད་པ་འདི་གའི་ཆ་ཚང་ཨོན་ལའིན་རེ་ཇི་སི་ཊྲེ་ཤན་བཟོས་ཡོད་རེད། ད་ད་ལན་ནས་བཟུང་བྱས་ཚང་མས་ཨོན་ལའིན་རང་དྲ་རྒྱ་བརྒྱུད་ནས་རང་དེབ་སྐྱེལ་བྱེད་དགོས་ཀྱི་རེད། མ་གཏོགས་གཅིག་པུ་ཤོག་གུ་ཐོག་ནས་བྱས་ཡོད་མ་རེད། ཨ་ནི་རྒྱ་གར་གཞུང་གི་བཀོད་ཁྱབ་གཞི་བཟུང་བྱས་པ་ཡིན་ན་སྤྱི་ཟླ་3་པ་ནང་ཚུད་ལ་བོད་པའི་RC ག་འདྲ་ཅིག་ཡོད་ནའི་རེད་ད། ཤི་ཡོད་ནའི་མེད་ནའི་རེད། ཁྱེད་རང་ལོ་5་རག་ཡོད་ནའི་རེད། ལོ་གཅིག་རག་ཡོད་ནའི་རེད། སྤྱི་ཟླ་3་པའི་ནང་ཚུད་ལ་ཨོན་ལའིན་དེབ་སྐྱེལ་བྱེད་དགོས་ཀྱི་རེད། ད་ཨོན་ལའིན་བྱས་པ་ཡིན་པ་ཡིན་ན་དགེ་མཚན་ག་རེ་ཡོད་རེད་ཟེར་ན། ཕྱོགས་གཅིག་ནས་མ་འོངས་པ་exit permit ཞུ་མཁན་ཡིན་པ་ཡིན་ནའི་རེད། Return Visa ཞུ་མཁན་ཡིན་པ་ཡིན་ནའི་རེད། ཡང་རི་ནིའུ་བྱེད་མཁན་ཡིན་པ་ཡིན་ནའི་རེད། ཚང་མ་ཨོན་ལའིན་འགྲོ་ཡ་ཡོད་པ་བཟོས་བསྡད་ཡོད་རེད། དེ་སོང་ཙང་མི་མང་སྤྱི་ཡོངས་ནང་ལ་སྟབས་བདེ་པོ་ཆགས་ཀྱི་རེད། ད་འདི་ཡང་ཚང་མས་མཁྱེན་དགོས་ཀྱི་འདུག་འདི་མཁྱེན་བྱས་ཁ་སང་གཞི་རྩའི་ང་ཚོའི་ས་གནས་འགོ་འཛིན་མང་ཆེ་ལ་བཀོད་ཁྱབ་བཏང་ཚར་བ་རེད། ཨ་ནི་ས་གནས་ཀྱི་RF འདི་FRO ཁོ་རང་ཚོ་གིས་མཁྱེན་གྱི་ཡོད་རེད། ཡིན་ནའི་ད་ལན་ངས་ནན་ཏན་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡ་ལ། ད་འདི་བཀོད་ཁྱབ་འདི་འགྲོ་ཚར་ཡོད་དུས་སྐབས་ལ་ཡང་སྤྱི་ཟླ་3་པ་ནང་ཚུད་ལ་དེབ་སྐྱེལ་བྱས་མེད་ན། ཡང་ང་ལྷག་ཤག་ང་བརྗེད་ཤག་ལབ་པ་ཡིན་པ་ཡིན་ན་ཡང་ཁྱེད་རང་RC དེ་གཅིག་ཆག་ཤག་གཉིས་ཆག་ཤག་ལབ་པ་ཡིན་ན་དོན་མེད་ས་ལ་ཡང་ཁོ་དཀའ་ངལ་ཆེན་པོ་དེ་འཕྲད་ཀྱི་ད་རེད་བསམ་གྱི་མི་འདུག་དེ་ཡང་དོན་མེད་ས་ཡང་ལྕགས་ཟིང་པོ་ཆགས་རོགས་རེད། འདི་ཡོད་དུས་སྒང་ལ་ཨ་ནི་ཚང་མས་འདི་མཁྱེན་པ་གནང་རོགས་གནང་། འདི་རྒྱ་གར་གཞུང་གི་ཁོ་རང་ཚོ་གི་འཆར་གཞི་རང་ལ་ཚང་མ་ཨོན་ལའིན་དེབ་སྐྱེལ་བྱས། ཨ་ནི་བྷ་ཡོ་མེ་ཊྲིག་བྱས། མ་འོངས་པ་ཨ་ནི་exit permit ག་རེ་ཡིན་པ་ཡིན་ན་ཚང་མ་ཨོན་ལའིན་ཐོག་ནས་འགྲོ་ཡ་རེད་ཞེས། འདི་ང་ཚོ་ཡང་རྒྱ་གར་གཞུང་ལ་ཞུ་གཏུག་མང་པོ་ཞེ་པོ་ཅིག་ཕུལ་བ་རེད། ཞུས་པ་རེད། གང་ཟེར་ན། སྦེང་ལོར་སློབ་སྦྱོང་བྱེད་མཁན་ཅིག་RC རྡ་རམ་ས་ལ་ནས་ཡིན་པ་ཡིན་ན། རེད་བ། ཡང་གཞིས་ཆགས་ཀོ་ལི་གྷལ་ཡིན་མཁན་ཅིག་ཡང་པཊ་ན་ལ་ཚོང་རྒྱག་གི་ཡོད་པ་ཡིན་ན་ཚང་མ་སུ་ས་གནས་ལོག་དགོས་ཀྱི་འདུག་བ། ལོག་བྱས་ཨ་ནི་རི་ནིའུ་བྱེད་དགོས་ཀྱི་འདུག་བ། ད་དེ་འདྲ་མེད་པ་བྱེད་རོགས་གྱིས། བྱས་ཅིག་ཞུས་པ་ལྟར་ཨ་ནི་ཚང་མ་ད་ཨོན་ལའིན་འགྲོ་ཡ་ཡོད་པ་བྱས་བྱས་འདི་ཆགས་བསྡད་ཡོད་རེད། འདི་ཡང་ཚང་མས་ཨ་ནི་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན་ལགས་འོང་།